ད་ང་ཚོ་སོ་ལོ་ཚོགས་པ་ཁག་གཉིས་ཀྱི་ནང་ལ་ཚོགས་ཞུགས་གནང་པའི་ཚོགས་མི་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་གཅིག་དང་། དེ་ནས་མཚམས་དེ་ནས་ད་ཐོག་མ་གསལ་བཤད་བསྡུས་བསྡུས་ཅིག་ཞུ་ཆོག་པ་ཅིག་གང་ཡིན་ཟེར་ན། ད་ང་རང་ཚོ་གི་ཀུན་བཟང་བླ་མའི་ཞལ་ལུང་གི་ཁྲིད་དེ་ད་འགོ་ཚུགས་ནས་ཉི་མ་ཁ་ཤས་ཅིག་འགྲོ་ཚར་བ་ཡིན་དུས། དེའི་རིང་འདི་ལ་ང་རང་སྒེར་ལ་འབྲེལ་བ་བྱས་ནས་ཁ་ཤས་ཅིག་གསུང་སྟངས་ལ། ག་རེ་གསུང་གི་འདུག་ཟེར་ན། ད་ཁ་ཐུག་ཞུས་བཞག་ན། བླ་མ་གཞན་དག་ཐམས་ཅད་ཀྱིས་དེ་ནི་ཆོས་དང་དཔེ་ཁྲིད་དེ་འདྲ་གསུང་དུས་མགོ་ལ་མཆོད་བརྗོད་ཡོད་རེད། གཞུག་ལ་བསྔོ་བ་སྨོན་ལམ་ཡོད་རེད། དེ་ཁྱེད་རང་དེ་ལ་མགོ་མགོ་མེད་རྒྱུ་གུག་གུག་མེད་རྒྱུ་དེ་ག་འདྲས་རེད་བསམ། དེ་འདྲས་གསུང་གི་འདུག་དེ་ཕྱོགས་གཅིག་ནས་དེ་བདེན་པ་རེད་དེ། ཕྱོགས་གཅིག་ནས་དེ་ནི་མགོ་ལ་མགོ་མེད་རྒྱུ་གུག་ལ་གུག་མེད་རྒྱུ་དེ་འདྲས་རྩ་ནས་མ་རེད་ཟེར་ནས་ཞུ་རྒྱུ་རེད། ཞུ་རྒྱུ་ཡིན། རྒྱུ་མཚན་ག་ཡིན་ཟེར་ན། ང་རང་མི་ཚེ་གཅིག་ནང་ལོགས་ད་ཅི་བླ་མའི་སྒྲུབ་པ། ཀློང་ཆེན་སྙིང་ཐིག་གི་བླ་མ་རིག་འཛིན་འདུས་པ། ཡི་དམ་དྲག་པོ་རྟ་གཞོན་འབར་བ་དེ་ད་མི་ཚེ་གཅིག་ཟེར་ན་མི་འདུག་ཕལ་ཆེར་མི་ལོ་20་ལྷག་ཚར་གྱི་རེད། ཚར་རེད། རྩ་ནས་བཅད་མ་མྱོང་། ཉི་མ་རྟག་པ་རེ་གི་འདོན་གི་ཡོད། དེ་འདས་པའི་སྔ་རོལ་ན་ཀློང་ཆེན་སྙིང་ཐིག་གི་སྤྱི་གི་བརྒྱུད་འདེབས། གསོལ་འདེབས་ཡོངས་སུ་རྫོགས་པ་ཆ་ཚང་དུ་སྔོན་དུ་འགྲོ་ནས། དེ་རིག་འཛིན་འདུས་པ་འདོན། རིག་འཛིན་འདུས་པ་བསྙེན་པ་གཏོང་ཚར་བའི་རྗེས་སུ་རྡོ་གདོང་དུ་བྱས་ནས་གསོལ་ཀ་གི་མཐའ་མཚམས་ལ་སླེབས་མ་སོང་བར་དུ་བཞག་དེའི་མཚམས་ནས་དྲག་པོ་རྟ་གཞོན་འབར་བ་ལ་འཇུག་ནས་དེ་གསོལ་ཀ་དུ་མཚམས་ལ་བཞག་འགྲོ་གི་ཡོད་རེད། དེ་གསོལ་ཀ་གི་མཚམས་ལ་སླེབས་མ་ཐག་ནས་བཟུང་སྟེ་དེ་ནི་ང་གི་ཀུན་བཟང་བླ་མའི་ཞལ་ལུང་གི་ཁྲིད་འདི་དེ་ན་ལ་བཞག་ནས་རྩོད་རྒྱག་གི་ཡོད། དེ་ནས་ཕྱི་རོལ་གསོལ་ཀ་འདོན་རྒྱུ་ཆ་ཚང་ཚར་བའི་གི་རྗེས་སུ་བསྔོ་བ་སྨོན་ལམ་ཡོངས་སུ་རྫོགས་པ་ཆ་ཚང་དེ་ཉི་མ་རྟག་པ་རེ་གི་འགྲོ་བསྡད་ཀྱི་ཡོད་པ་ཡིན་དུས། ང་གི་མགོ་ལ་མཆོད་བརྗོད་འདོན་མ་དགོས་པའོ་མ་རེད། འདོན་མ་ཤེས་པའོ་མ་རེད། དེ་ནང་གི་གཞུག་ལ་བསྔོ་བ་སྨོན་ལམ་བྱེད་མ་ཤེས་པ་དང་མ་དགོས་པ་དེ་འདྲས་མ་རེད་ཟེར་ནས། བསྔོ་བ་སྨོན་ལམ་རེད། མགོ་ལ་ཅིག་མཆོད་བརྗོད་ཀྱི་རིམ་པ་སོགས་ཆ་ཚང་དགོས་ཀྱི་ཡོད་རེད། དགོས་པ་ནང་གི་ཤེས་ཀྱི་ཡ་ཡོད། ཤེས་ཀྱི་ཡ་ཡོད་ཟེར་ནས་དེ་རེད། དེ་ཡིན་ན་ང་རང་ཚོ་གི་ད་མགོ་ལ་ཅིག་འདོན་རྒྱུ་ཐམས་ཅད་ཚང་མ་དེ་དང་གུག་ལ་ཞིག་བསྔོ་བ་སྨོན་ལམ་ཚུན་ཆད་ཚང་མ་ཅིག་རྩོད་བསྡད་ན། དེ་ང་རང་ཚོ་གི་སྒྲ་ཐག་འཁོར་ལོ་དེ་ཧ་ལས་པའི་གི་མང་ཐོག་མང་སྣེ་ཅིག་ཁྱེད་རྣམ་པ་ནི་ཉན་མཁན་ཐམས་ཅད་ལ་སུན་ཐོག་སུན་བཞག་ཅིག་མ་གཏོགས་བཅོས་པའི་ཕན་ཐོགས་གྲུབ་འབྲས་ཅི་ཡོད་ཆེ་ས་མ་རེད་བསམ་ནས་ངས་སྒྲ་སྒམ་ནང་ལ་མ་བཅུག་པ་ཡིན་མ་གཏོགས། མགོ་ལ་བརྒྱུད་རིམ་བརྒྱུད་འདེབས་མེད་བཞག་རྒྱུ། གཞུག་ལ་བསྔོ་བ་སྨོན་ལམ་མེད་བཞག་རྒྱུ་དེ་འདྲ་རྩ་ནས་མ་རེད་ཟེར་ནས། འོ་ད་གསལ་བཤད་ཕྲན་བུ་དེ་རེད། དེའི་མཚམས་དེ་ནས་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉམས་ལེན། དེ་ནས་ཆ་ལག་འཕོ་བ་དང་བཅས་པ་རྣམ་པ་གསུམ་ཡོད་པའི་ནང་ནས། ད་དང་པོ་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་བ་བཤད་པ། ཚེ་མི་རྟག་པ་བཤད་པ། འཁོར་བའི་ཉེས་དམིགས་བཤད་པ། ལས་རྒྱུ་འབྲས་བཤད་པ། ཐར་པའི་དགེ་བའི་བཤེས་གཉེན་བསྟེན་ཚུལ་བསྟན་པ་བཤད་པ་དང་རྣམ་པ་དྲུག་ཡོད་པའི་ནང་ནས། ད་དང་པོ་དལ་འབྱོར་རྙེད་པར་དཀའ་བའི་གི་ཁྲིད་བཤད་པའི་སྐབས་དེ་རེད། དེ་ནང་ཚན་དུ་ཡང་བསྐྱར་དེ་ནས་ཁྲིད་ཉན་པའི་གི་ཚུལ་ག་འདྲ་བྱས་ནས་ཉན་དགོས་ཀྱི་རེད་ཟེར་རྒྱུ་དེ་དང་། བཤད་རྒྱུ་ཅན་གྱི་ཆོས་དེ་གའི་རིམ་པ་དེ་ག་རེ་བཤད་རྒྱུ་ཡོད་ཟེར་བ་དེ་རྣམ་པ་གཉིས་ཡོད་པའི་ནང་ནས། ད་དང་པོ་ཁྲིད་ཉན་པའི་གི་ཚུལ་ག་འདྲ་རེད་ཟེར་བ་དེ་རེད། ཁྲིད་ཉན་ཚུལ་བཤད་པ་དེ་ལ་ཡང་སེམས་ཀྱི་ཀུན་སློང་ག་འདྲ་ཞིག་སྒོ་ནས་ཉན་དགོས་ཀྱི་རེད་ཟེར་བ་དང་། ལུས་ངག་ཡིད་གསུམ་ཀ་གི་ཀུན་ཏུ་སྤྱོད་པའི་གི་ཀུན་སྤྱོད་ལམ་ག་འདྲ་གི་ཐོག་ནས་དེ་ནས་ཆོས་ཉན་དགོས་ཀྱི་རེད་ཟེར། ཀུན་སློང་བཤད་པ་དང་ཀུན་སྤྱོད་བཤད་པ་གཉིས་ཡོད་པའི་ནང་ནས། ད་ཀུན་སློང་དེ་ཡང་ཁ་སང་གོང་ནས་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ཀྱི་སྒོ་ནས་ད་གོང་དུ་ཞུས་ཟིན་པ་ཅན་གྱི་བཏང་ཟིན་པ་ཅིག་རེད། དེ་ནས་མཚམས་དེ་ནས་ད་རྩ་བའི་ས་བཅད་གཉིས་པ་ཟེར་ན་མི་འདུག་གཉིས་པ་ཀུན་སྤྱོད། ད་ཆོས་ཉན་པའི་སྐབས་སུ་ཀུན་ཏུ་སྤྱོད་པ་ཟེར་དུས་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། སེམས་ཀྱི་སྤྱོད་པ། གསུམ་ཀ་གི་ག་འདྲ་ཅིག་གི་སྒོ་ནས་དེ་ནས་ཆོས་དེ་ཉན་དགོས་ཀྱི་ཡོད་རེད་ཟེར་ནས། ད་ཆོས་ཉན་ཚུལ་ཀུན་སྤྱོད་བཤད་པ་དེ་རེད་བཞག་དེ་ཀུན་སྤྱོད་བཤད་པ་དེ་ལ་ཡང་ཆོས་ཉན་པའི་སྐབས་སུ་ཡིན་གཅིག་མིན་གཅིག་གི་སྤང་དགོས་རྒྱུ་ཅིག་གི་ཀུན་སྤྱོད་བཤད་པ་ཅིག་དང་། ཆོས་ཉན་པའི་སྐབས་སུ་ཡིན་གཅིག་མིན་གཅིག་ཚང་དགོས་རྒྱུ་དང་དང་དུ་ལེན་དགོས་རྒྱུ་ཅིག་འདི་དེ་ནི་ཀུན་སྤྱོད་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས། སྤང་བའི་ཀུན་སྤྱོད། སྤང་བྱ་ཡི་ཀུན་སྤྱོད་དང་བླང་བྱ་ཡི་ཀུན་སྤྱོད་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་ད་ཆོས་ཉན་པའི་སྐབས་སུ་ཕར་སྤང་རྒྱུ་ཅན་གྱི་དེ་ཀུན་སྤྱོད་དེ་བཤད་པ་དེ་རེད། དེ་བཤད་པ་ཞེས་པ་ལ་སྣོད་ཀྱི་སྐྱོན་གསུམ། སྤང་བྱ་སྣོད་ཀྱི་སྐྱོན་གསུམ་བསྟན་པ། དྲི་མ་དྲུག་བསྟན་པ། མི་མཛེས་པ་ལྔ་དང་བཅས་པ། དེ་ནི་སྤོང་ཚུལ་བཤད་ཚུལ་རྣམ་པ་གསུམ་ཡོད་གསུངས་རེད། དེ་གསུམ་གྱི་ནང་ནས་ད་དང་པོ་སྣོད་ཀྱི་སྐྱོན་གསུམ་དེ་ཕར་སྤོང་དགོས་ཀྱི་ཡོད་གསུངས་ནས། ཨོ་ད་དེ་བསྟན་པ་རེད་འདུག་ད་སྣོད་དང་སྐྱོན་དང་དེ་ནས་ཟེར་ནས་བཞག་འགྲོ་བའི་སྐབས་སུ། དེ་ནི་ད་འདི་ལ་ཡང་ཁ་ ཁ་ཕྱི་ལ་ཕར་བསྐོར་བསྡད་རྒྱུ་ཅན་མ་ཡིན་པ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅན་གྱི། ཁ་ནང་དུ་ལོག་ཅེས་པ་འདི་ལ་ཚིག་ལ་སྙན་ཆ་མི་ཆེ་ཡང་དོན་ལ་རོ་དགོས་ཟ་སྤྱོད་གདའ་གསུང་དགོས་རྒྱུ་ཅན་དེ་ཡིན་དུས་ཆོས་ཉན་པའི་སྐབས། སྒོམ་པའི་སྐབས། སྒྲུབ་པའི་སྐབས་ག་དུས་ཡིན་ན་ཡང་། རང་སེམས་ལ་རང་གིས་ཞིབ་འཇུག་བྱེད་རྒྱུ་དང་རང་སེམས་རང་གིས་དཔང་པོ་བཙུགས་རྒྱུ་དང་རང་སེམས་རང་གིས་ཞིབ་འཇུག་པ་བྱེད་རྒྱུ་དང་རང་སེམས་རང་གིས་དེ་ནས་དགེ་རྒན་བྱེད་རྒྱུ་དེ་ད་གལ་ཆེ་བའི་ནང་ནས་ཆེ་བ་དེ་འོ་དེ་འདྲ་ཅན་གྱི་རེད་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་རང་གི་སེམས་ནང་ལོགས་ལ་ཁ་ཚུར་ལོག་སྟེ་ད་བསམ་མནོ་ཅིག་གཏོང་དགོས་པ་ཅན་གྱི་རེད། དེ་ཁ་ཚུར་ནང་ལ་བསམ་མནོ་དེ་མ་བཏང་ན། དེ་ནས་ཆོས་ཁ་ཁ་རེད་ལ། རང་གི་སེམས་རྒྱུད་དེ་སོ་སོ་རེད་ཟེར་ན་ཆོས་དང་སེམས་གཉིས་འབྲེལ་བ་གྲུབ་གི་མ་རེད་ཟེར་ནས་ཁ་རྩང་གོང་ནས་ཞུས་པ་དེ་རེད། སེམས་དང་ཆོས་གཉིས་འབྲེལ་བ་མེད་ཕྱིན་ཆད་ནས་བཟུང་དེ་ལ་སེམས་འཁོར་བའི་གི་ཉོན་མོངས་ཀྱི་བཅིངས་པ་ལས་དུས་ནམ་དུ་ཡང་གྲོལ་ཐུབ་གི་མ་རེད་ཟེར་རྒྱུ་ཅན་དོན་དག་དེ་ཡིན་དུས་རང་གི་སེམས་ཉིད་འཁོར་བའི་དང་སྡུག་བསྔལ་གྱི་རྒྱ་མཚོ་ལས་ཡར་ཅིག་གྲོལ་དགོས་བསམ་གི་ཡོད་ན། སེམས་ཆོས་ཐོག་ལ་ཕར་གཏོང་། ཆོས་སེམས་ཐོག་ལ་ཚུར་ལེན་ནས་སེམས་དང་ཆོས་གཉིས་བསྲེ་སྦྱོར་གྱི་མན་ངག་ཅིག་ལ་བསླབས་ནས་དེ་ནས་རྗེས་ནས་སེམས་ཉིད་བཅིངས་པ་ལས་གྲོལ་དགོས་རྒྱུ་ཅན་དེ་འདྲ་ཅན་གྱི་རེད་འདུག་ཟེར་རྒྱུ་ཅན། དོན་དག་དེ་རེད། ད་འདི་སྐབས་སུ་ཁ་ནང་དུ་ཚུར་ལོག་དགོས་རྒྱུ་དེ་འདི་ག་རེ་རེད་ཟེར་ན། སྣོད་ཀྱི་སྐྱོན་གསུམ་ཟེར་དུས་ཨ་ལས་དང་པོ་སྣོད་ཟེར་མི་དེ་སུ་རེད། དེ་སྣོད་ཟེར་མཁན་དེ་བླུགས་ས་ཅིག་གི་ཟེར་གི་ཡོད་ན་དེ་ནང་ལ་བླུགས་རྒྱུ་ཅན་གྱི་བཅུད་ཟེར་མི་དེ་སུ་རེད། དེ་བཅུད་དེ་སྣོད་ཀྱི་ནང་ལ་བླུགས་ཟེར་གི་འདུག་དུས་དེ་སྐབས་སུ་བླུགས་མཁན་དེ་སུ་རེད་ཟེར་ནས། དེ་བླུགས་ས་གི་སྣོད་དེ་ག་རེ་རེད་འདུག་བླུགས་རྒྱུ་ཅན་གྱི་བཅུད་དེ་ག་རེ་རེད་འདུག་དེ་ནང་ལ་བླུགས་མཁན་གྱི་དེ་ནས་གང་ཟག་དེ་སུ་རེད་འདུག་ཟེར་ནས་དེའི་གསུམ་གྱི་ཐོག་ལ་ད་བསམ་མནོ་དེ་གཏོང་དགོས་རྒྱུ་ཅན་རེད། དེ་ནས་རང་ཉིད་ད་ལྟ་དྲ་སྟེང་འདིའི་ནང་ལ་ཕལ་ཆེར་800་900་ཟིན་མ་ཟིན་ཡར་མར་ཚུར་ཡོད་ཚོད་རེད་དེ། ད་ཐམས་ཅད་ཚང་མ་དེ་བླུགས་ས་བྱས་པའི་གི་སྣོད་དེ་རེད་ཨེ་འདུག་མི་འདུག་དེ་ལ་བརྟགས་ནས་ཐག་གཅོད་བྱེད་དགོས་རྒྱུ་ཅན། རང་ཐག་རང་གིས་བཅད་དགོས་རྒྱུ་ཅན་རེད་མ་གཏོགས་མི་གཞན་གཅིག་གིས། དེ་ནས་བཅུད་བླུགས་ས་བྱས་པའི་གི་སྣོད་ཡིན་མིན་དེ་ལ་མི་གཞན་གཅིག་གིས་མཛུབ་མོ་བཙུགས་འོང་མི་བྱེད་དོ་དཀའ་ལས་ཁག་པོ་ཞེ་དྲག་རེད། བཙུགས་ཐུབ་གི་མ་རེད་ཟེར་རྒྱུ་དེ་རེད། རང་གིས་རང་ལ་མཛུབ་མོ་བཙུགས་དགོས་རྒྱུ་ཅན་དེ་རེད། དེ་ནས་ད་བཅུད་བླུགས་ས་བྱས་པའི་གི་སྣོད་དེ་ག་འདྲ་ཅན་གྱི་དགོས་ཀྱི་ཡོད་རེད་ཟེར་ན། དེ་ཡིད་ཆེས་ལྟ་བུའི་སྣོད་མེད་ན་དམ་པ་ཆོས་ཀྱི་བཅུད་མི་འབྱུང་གསུངས་དུས། སྣོད་དུ་ཆོས་ཉན་མཁན་གྱུར་པའི་གི་སྣོད་དང་ཆོས་བླུགས་ས་བྱས་པའི་གི་སྣོད་དུ་གྱུར་མར་གྱུར་ཏེ། ཕྱི་གི་ལུས་དེ་དེ་ནི་ཆོས་གྲྭ་ནང་ལོགས་ལ་བསྡད་ནས། བསྡད་མཁན་གཅིག་གི་གང་ཟག་རེད་ཨེ་འདུག་མི་འདུག་གཉིས་ཀྱི་སྟེང་ལ་ཐག་དེ་བཅད་ནས་ཆོས་ལུས་ཆོས་གྲྭ་ལ་བསྡད་མཁན་རེད་འདུག་ན་ཆོས་བླུགས་ས་གི་སྣོད་ཡིན་པའི་གི་ཐག་གཅོད་ཅིག་དང་། ལུས་ཆོས་གྲྭ་ལ་བསྡད་མི་འདུག་ན་ཆོས་བླུགས་ས་བྱས་པའི་གི་སྣོད་དུ་མར་གྱུར་པའི་གི་མིན་པའི་གི་ཐག་གཅོད་བྱེད་རྒྱུ་ལྟ་བུ་དེ་འདྲ་ཅིག་ཕལ་མོ་ཆེ་གི་བསམ་མནོ་འཁོར་སྲིད་ཡོད་རེད་དེ། དོན་གྱི་ཐོག་ནས་དེ་འདྲའི་རྩ་ནས་མ་རེད་ཟེར་ནས། ལུས་ཆོས་གྲྭ་དུ་བསྡད་ན་ཆོས་བླུགས་ས་གི་སྣོད་དུ་འགྱུར་བའི་གི་ངེས་པ་རྩ་ནས་ཡོད་མ་རེད་ཟེར་རྒྱུ། ཆོས་བླུགས་ས་བྱས་པའི་གི་སྣོད་ངོ་མ་དེ་ཡིན་ན་ད་ག་རེ་དགོས་རེད་ཟེར་དུས། ད་ལྟ་གོང་ནས་ཞུས་པ་ནང་གི་ཡིད་ཆེས་ལྟ་བུའི་གི་སྣོད་མེད་ན་དམ་པ་ཆོས་ཀྱི་བཅུད་མི་འབྱུང་གསུངས་ཏེ། དམ་པའི་ཆོས་ཀྱི་བཅུད་དེ་བླུགས་ས་བྱས་པའི་གི་སྣོད་དེ་ལ་ཡིད་ཆེས་ལྟ་བ་ཅན་གྱི་གི་ཡིད་ཆེས་དང་ལྡན་པའི་དད་པའི་གི་སྣོད། ཡིད་ཆེས་དང་ལྡན་པའི་གི་ལྟ་བའི་གི་སྣོད་ཅིག་ཡོད་དགོས་ཀྱི་རེད་ཟེར་ནས། དེ་ཡིད་ཆེས་ཀྱི་དད་པ་དང་ཡིད་ཆེས་ཤེས་ཅན་གྱི་དེ་ནི་ལྟ་བ་གཉིས་པོ་གང་རུང་དེ་ཁྱོད་ལ་འདུག་ན། དེ་ནས་ཁྱོད་རྗེས་ནས་ཆོས་ཀྱི་བཅུད་བླུགས་ས་བྱས་པའི་སྣོད་དུ་ཡིན་པ་ཐག་བཅད་ཆོག་རྒྱུ་ཅན། ཡིད་ཆེས་ཐེ་ཚོམ་དང་བྲལ་བའི་ཡིད་ཆེས་ཀྱི་དད་པ་ཅིག་མེད་པ་དང་ཡིད་ཆེས་ཀྱི་ལྟ་བ་ཅིག་མེད་མཁན་ཅིག་རེད་འདུག་ན། ཁྱོད་ལུས་ཆོས་གྲྭ་ལ་བསྡད་ན་ཡང་ཆོས་བླུགས་ས་བྱས་པའི་སྣོད་དེ་མ་རེད་ཟེར་རྒྱུ་ཅན་གྱི་དེའི་ཐོག་ནས་ཐག་བཅད་རྒྱུ་བསྡད་ཡོད་དུས། ད་དེའི་ཐག་དེ་རང་གི་མཛུབ་མོ་དེ་རང་ལ་བཙུགས་ནས་དེ་ནས་ཐག་བཅད་རྒྱུ་ཅིག་ཨོ་དེ་རེད་འདུག་ང་རང་ཚོ་800་900་སུ་ཡོད་ན་རང་རང་སོ་སོའི་མཛུབ་གུ་དེ་རང་ལ་བཙུགས་ནས་ཐག་རེ། རང་ངོ་རང་གིས་ཐག་རེ་བཅད་རོགས་གྱིས་ཟེར་རྒྱུ་ཅིག་དེ་རེད་འདུག་ད་ཡིད་ཆེས་ཤེས་ཀྱི་ལྟ་བ་དང་དད་པ་ཅིག་ཡོད་ན་ཟེར་དུས་ཙ་ནས་དད་པ་བྱེད་ས་དེ་སུ་རེད་ཟེར་ན། དད་པ་བྱེད་ས་ཅིག་ཡོད་དེ། སྣོད་དེའི་ནང་ལ་བླུགས་རྒྱུ་ཅན་གྱི་བཅུད་དེ་དམ་པའི་ཆོས་ཟེར་མཁན་དེ་རེད། དམ་པའི་ཆོས་དེ་བཅུད་ཡིན་དུས་ད་ལྟ་ང་རང་ཚོ་རྒྱ་ཆེ་ས་ནས་བསམ་བློ་གཏོང་དགོས་པ་ཡིན་ན། རྫོགས་པ་ཆེན་པོའི་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཟེར་དགོས་རྒྱུ་ཅན་དང་། དེ་གི་བརྗོད་གཞི་གི་དོན་གྱི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན། ཐུན་མོང་ཕྱི་ཡི་སྔོན་འགྲོ་དོན་རྣམ་པ་བཞི། ཐུན་མིན་ནང་གི་སྔོན་འགྲོ་དོན་རྣམ་པ་ལྔ། གདམས་པའི་སྔོན་འགྲོ་གི་ཕྱི་ནང་གཉིས་ཀྱི་སྔོན་འགྲོ་གི་དོན་རྣམ་པ་དགུ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་བཅུ་ཟེར་ནས་དེའི་དོན་དག་བཅུ་པོ་དེ། ད་ནི་ནང་ལ་བློ་རྒྱུད་ཅན་གྱི་གཅོད་དེ་ང་རང་ཚོ་གི་སྐབས་ཐོག་འདི་གནས་སྐབས་ན། འོ་བློ་རྒྱུད་ཅན་གྱི་གཅོད་དམ་པའི་ཆོས་ཟེར་དགོས་ཀྱི་ཅིག་འོ་དེ་རེད། དེ་གི་དོན་དག་དགུ་པོ་དབང་བཅུ་པོ་དེ་ནི། བླུག་མཁན་གྱི་གང་ཟག་དང་བླུག་པ་པོ་དེ་སུས་བླུག་གི་ཡོད་རེད་ཟེར་ན། དགེ་བའི་བཤེས་གཉེན་གཅིག་གིས་བླུག་གི་ཡོད་རེད་མ་གཏོགས་གཅིག་པུས་ད་ཁ་སང་གོང་ནས་བཤད་སོང་བ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་དང་། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མའི་སྐུ་གསུང་ཐུགས་ལ་འདུད་གསུངས་དུས་རྩ་ནས། འོ་མི་གཞན་གྱིས་དབང་དགོས་ཀྱི་ཡོད་ན་ཡང་བླ་མ་གཅིག་གིས་བླུག་དགོས་བསྟན་གྱི་རེད། མི་གཞན་བྱེད་ཀྱི་རེད་མ་གཏོགས། བླ་མ་དེ་མ་གཏོགས་བོད་ཀྱི་རྫོགས་པའི་སངས་རྒྱས་སྟོང་བཞུགས་ན་ཡང་ཕྱོགས་བཅུ་སྟོང་ཁམས་གང་ན་ཡོད་ཚད་སངས་རྒྱས་སུ་ཡོད་ཁྱོད་ལ་བླུག་ཐུབ་ཀྱི་མ་རེད་ཟེར། འོ་དེ་ནང་བཞིན་ཅན་གཅིག་གིས་ཅིག་གྲོལ་བྱེད་ཀྱི་ཁྲིད་ཡོད་པ་ཡིན་ན་ཡང་དགེ་བའི་བཤེས་གཉེན་བླ་མ་གཅིག་གིས་བསྟན་གྱི་རེད་མ་གཏོགས་གཅིག་པུ་བླ་མ་དེ་མ་གཏོགས་བོད་ཀྱི་རྫོགས་པའི་སངས་རྒྱས་སུ་གིས་ཁྱོད་ལ་བསྟན་མཁན་གྱི་ལས་ཀྱི་ཁྲིད་བསྟན་མཁན་ལས་ཀྱི་མ་རེད་ཟེར། འོ་རྒྱལ་བསྟན་གྱི་ལམ་གྱི་ཁྱོད་ལ་འབོག་བསྡད་ཡོད་ན་དེ་བོ་བླ་མ་དགེ་བའི་བཤེས་གཉེན་གཅིག་གིས་ཁྱོད་ལ་བསྟན་ཡོད་རྒྱུ་རེད་མ་གཏོགས་གཅིག་པུ་བླ་མ་དགེ་བའི་བཤེས་གཉེན་ལས་ལོགས་སུ་གྱུར་པའི་གི་ཕྱོགས་ཀྱི་རྒྱལ་བ་སྟོང་ཁམས་གང་ལ་བཞུགས་པའི་སངས་རྒྱས་སུ་གཅིག་གིས་ཁྱོད་ལ་བསྟན་ཡོད་རྒྱུ་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ཡོང་དུས་ད་ཡོན་ཏན་སངས་རྒྱས་ཀུན་དང་མཉམ། ཨ་ནི་བཀའ་དྲིན་གྱི་ངོས་ནས་རྫོགས་པའི་སངས་རྒྱས་སྟོང་ལས་ཀྱང་ཡོངས་སུ་ལྷག་དགོས་པ་དེ་རང་གི་རྒྱུད་ལ་བཀའ་དྲིན་གསུམ་ལྡན་གྱི་འབྲེལ་བ་ཐོབ་དགོས་པའི་དྲིན་ཆེན་རྩ་བའི་བླ་མ་ཟེར་མཁན་དེ་རེད་གསུངས་ནས། ད་འོག་ནས་སླེབས་ཀྱི་རེད། གོང་ནས་བསྡུ་བསྡུ་འགྲོ་སོང་བ། འོ་དེ་འདྲའི་དགེ་བའི་བཤེས་གཉེན་དེ་གིས་གཅོད་ཐམས་ཅད་ཡོངས་སུ་སྣོད་ཀྱི་ནང་ལ་བླུགས་བསྡད་མཁན་གྱི་བླུག་པ་པོ་དེ། དེ་ནི་དེ་དགེ་བའི་བཤེས་གཉེན་དེ་རེད། བློ་རྒྱུད་ཅན་གྱི་གཅོད་དེ་ད་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ཀུན་བཟང་བླ་མའི་གི་དབུ་ནས་ཞབས་སུ་བསྡུས་པའི་གི་བརྗོད་བྱ་འདི་རེད། འདི་བླུགས་ས་ཞེས་པའི་སྣོད་དེ་ས་ད་སུར་གྱུར་འདུག་སུ་གྱུར་མི་འདུག་འོ་དད་པ་ཅན་གྱི་གང་ཟག་ཕོ་མོ་རྣམས་དཔལ་འབྱོར་གང་དུ་མ་བྱས་དགོས་ཉ་ཡོད་གསུངས་པ་ནང་བཞིན་བྱས་ཏེ་རང་གི་སེམས་ཁ་ནང་དུ་ཚུར་ལོག་སྟེ་ཞིབ་འཇུག་ཅིག་བྱས་དོ། ཡིད་ཆེས་ཅིག་གི་དད་པ་ཅིག་འདུག་མཁན་ཅིག་འདུག་རེད་འདུག་ན། ཁྱོད་འདི་བླུགས་ས་ཞེས་པའི་སྣོད་རེད་ཚར་བ་རེད། ཡིད་ཆེས་ཤེས་ཅིག་གི་ལྟ་བ་དང་ཡིད་ཆེས་པའི་གི་དད་པ་ཅིག་མེད་མཁན་རེད་འདུག་ན་ནི་ལུས་ཆོས་ར་ནང་བསྡད་གྲྭ་སྟེང་འདི་ལ་ཞུགས་ན་ཡང་ཁྱོད་འདི་བླུགས་ས་ཞེས་པའི་སྣོད་རེད་ཡོད་མ་རེད། སྣོད་རེད་འདི་ཡོད་མེད་ཀྱི་ཐོག་ལ་དེའི་ཐོག་ནས་ཐག་བཅད་དགོས་ཀྱི་ཆེ་དེ་རེད་འདུག་ཨོ་དེ་རེད། དེ་ཡིད་ཆེས་ཅན་གྱི་ལྟ་བ་དང་དད་པ་དགོས་ཟེར་ས་དེ་སུ་ལ་དགོས་ཀྱི་ཡོད་རེད་ཟེར་ན་ཤེས་བྱས་ན། སྣོད་དེའི་ནང་ལ་གཅོད་བླུགས་མཁན་གྱི་དགེ་བའི་བཤེས་གཉེན་དེ་ལ་ཡིད་ཆེས་ཤེས་ཅིག་གི་དད་པ་དང་ཡིད་ཆེས་པའི་གི་ལྟ་བ་ཅིག་དགོས་ཀྱི་ཡོད་རེད། དགོས་ཉན་ན་བློ་རྒྱུད་ཅན་གྱི་གཅོད་དམ་པའི་ཆོས་ཟེར་མཁན་འདི་ལ་དེ་ནི་ཡིད་ཆེས་པའི་གི་ལྟ་བ་དང་ཡིད་ཆེས་པའི་དད་པ་ཅིག་དགོས་ཀྱི་ཡོད་རེད། བློ་རྒྱུད་ཅན་གྱི་གཅོད་དམ་པའི་ཆོས་དང་དེ་བླུགས་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་གཉིས་པོ་དེ་ལ། ཁྱོད་ཀྱིས་དེ་གཉིས་པོ་ལ་ཡིད་ཆེས་ཅིག་ཡོད་ཞིང་ཡིད་ཆེས་དང་ལྡན་པའི་ལྟ་བ་ཅིག་ཡོད་ན། ཁྱོད་དེ་གི་སྣོད་རེད་ཚར་བ་རེད། དགེ་བའི་བཤེས་གཉེན་བླུགས་མཁན་དེ་གི་བླུགས་ས་གྱུར་པའི་སྣོད་དུ་ཁྱོད་གྱུར་ཚར་བ་རེད། བློ་རྒྱུད་ཅན་གྱི་གཅོད་དང་བླུགས་མཁན་གྱི་དགེ་བའི་བཤེས་གཉེན་གཉིས་ཀ་ལ་ཡིད་ཆེས་ཤེས་ཅིག་གི་དད་པ་དང་དག་སྣང་གཉིས་པོ་དེ་ཁྱོད་རྒྱུད་ལ་མི་འདུག་ན། ཁྱོད་དེ་གི་བླུགས་མཁན་གྱི་དགེ་བའི་བཤེས་གཉེན་དེ་གི་བླུགས་ས་གི་སྣོད་དུ་མ་གྱུར་པ་རེད། བློ་རྒྱུད་ཀྱི་གཅོད་དམ་པའི་ཆོས་ཀྱི་ཐུན་མོང་ཕྱི་གི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ག་ ཡོད་ན་ཡང་དེ་བཤད་ས་གྱུར་པའི་སྣོད་དུ་མ་གྱུར་པ་རེད་ཟེར་རྒྱུ་ཅན། ཨོ་ད་དེའི་ཐོག་ནས་ཐག་བཅད་རྒྱུ་རེད་འདུག་ཨོ་དེའི་ཐོག་ནས་དེ་ནི་སྣོད་དང་གཅོད་དང་དེ་བླུགས་པ་པོ་དགེ་བའི་བཤེས་གཉེན་ཨོ་དེ་གསུམ་གྱི་ཚུལ་དུ་དེ་ནི་ཤེས་དགོས་རྒྱུ་ཅན་དེ་རེད། དེ་རེད་གསུངས་པ་རེད། ད་ཁྱོད་སྣོད་རེད་དེ་འདུག་ན། དེ་ནི་སྣོད་ཐམས་ཅད་ནང་ན་ལ་གཅོད་དེ་བླུགས་འོང་དུས་གང་ལ། གཅོད་དེ་སྣོད་ཀྱི་ནང་ལ་འགྲོ་བ་ཞེས་པ་ལ་ག་རེ་དགོས་རེད། སྣོད་དེ་ལ་ཁ་དགོས་ཀྱི་ཡོད་རེད། བླུགས་ས་གི་ཁ། བླུགས་ས་གི་ཁ་ཅིག་མེད་ན་ཁོག་སྟོང་པ་ཡིན་ན་ཡང་ཆུ་ནང་ལོགས་ལ་གཅོད་དེ་བླུགས་ཐབས་ཡོད་མ་རེད། བླུགས་ས་ཞེས་པའི་ཁ་དེ་ག་རེ་རེད་ཟེར་ན། ཨ་ནི་ཁྱེད་རང་གི་མགོ་ལ་ཡོད་པའི་རྣ་བ་གཡས་གཡོན་གཉིས་པོ་དེ། གཡས་ཕྱོགས་དང་གཡོན་ཕྱོགས་གཉིས་པོ་དེ་ཁྱོད་ཀྱི་སྣོད་དད་པ་དང་ཡིད་ཆེས་གཉིས་ཀྱི་ནང་ལོགས་དེ་ན་ལ་དམ་པའི་ཆོས་ཀྱི་གཅོད་དེ་མར་འཇུག་ས་ཞེས་པའི་གི་ཁུངས་དང་ཁ་ལྟ་བུ་ཅན་གྱི་ཁྱེད་རང་གི་རྣ་བ་གཉིས་པོ་དེ་རེད། དེ་ཧ་གོ་དགོས་ཀྱི་ཅན་གྱི་གཙོ་བོ་གཅིག་དེ་རེད། བླུགས་ས་ཞེས་པའི་གི་སྣོད་ཀྱི་ཁ་དང་། ཁོང་གི་ནང་ལ་མར་བླུགས་མཁན་གྱུར་པ་དེ་དགེ་བའི་བཤེས་གཉེན་ཡིན་ན། བླུགས་བྱེད་གྱུར་པ་དེ་ལ་མཆུ་ཅིག་དགོས་ཀྱི་རེད། མ་གཏོགས་གྱུར་པའི་གི་བླུགས་མཁན་དགེ་བའི་བཤེས་གཉེན་ཁོ་ལ་བླུགས་བྱེད་ཀྱི་མཆུ་རྩ་ནས་མེད་ན། བླུགས་ས་ཞེས་པ་ལ་ཁུངས་དང་ཁ་ཡོད་ན་ཡང་ཁ་དང་ཁུངས་ནང་ལ་དེ་ནི་བླུགས་རྒྱུ་དེ་གི་གཅོད་དེ་འགྲོ་རོགས་བྱེད་ཀྱི་མ་རེད། ནང་ལ་བླུགས་ཐུབ་ཀྱི་མ་རེད། བླུགས་ཐབས་ཡོད་མ་རེད། དེ་བླུགས་པ་ཞེས་པ་ལ་དེ་ནི་བླུགས་རྫས་གྱུར་པ་གི་རྐྱེན་ཁོ་རང་ལ་ཡང་མཆུ་ཅིག་དགོས་ཀྱི་ཡོད་རེད། དེའི་མཆུ་དེ་ག་རེ་རེད་ཟེར་ན། རབ་ཏུ་བྱུང་ན་ གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་ཀ་དེ་ཡ་མ་བྲལ་བ་ཚོགས་དོན་གཅིག་ཏུ་གྱུར་སོང་དགོས་ཀྱི་དོན་དག་ཅིག་ལ། གཞན་ཕན་གྱི་ཆོས་ཐམས་ཅད་གདུལ་བྱ་ཐམས་ཅད་ཀྱི་རྒྱུད་ལ་ཕར་བློ་གཞི་གྱུར་པའི་ཆོས་མེད་དུ་མི་རུང་བ་གི་གཙོ་བོ་དེ་དེ་རེད། ཐ་མ་དེ་གསུམ་ཀ་ཚང་མཁན་ཅིག་མེད་ན་ཡང་ཐ་མ་མཐར་ཐུག་ལ་བསམ་བློ་གཏོང་དགོས་པ་ཡིན་ན། གཞན་ཕན་སྙིང་རྗེ་ཆེན་པོ་ཙམ། གཞན་ལ་ཕན་ཞིང་གཞན་གྱིས་གྱུར་པའི་གི་གཞན་ཕན་གྱི་སྙིང་རྗེ་ཙམ་ཡང་། བླ་མ་དང་དགེ་བའི་བཤེས་གཉེན་སུ་འདྲ་ཡིན་ནའང་གཞན་ཕན་གྱི་སྙིང་རྗེ་ཙམ་ཡང་རྩ་ནས་མེད་ན། ཨ་ནི་དམ་པ་ཆོས་ཀྱི་སྤྱོད་དེ་ཕར་བློ་གཞི་གྱུར་པའི་གི་ཆོས་དེ་ཆད་ཚར་བ་རེད། ཆོས་མེད་མཁན་གྱི་དགེ་བའི་བཤེས་གཉེན་རེད། གཞན་ཕན་བྱམས་སྙིང་རྗེ་ཙམ་ཡང་རྩ་ནས་མེད་མཁན་ཡིན་ན་གཞན་རྒྱུད་ལ་དེ་ནི་སྤྱོད་བླུག་ཐབས་རྩ་ནས་མེད་པ་ཡིན་དུས་བློ་གཞི་གྱུར་པའི་ཆོས་མེད་ཚར་བ་ལྟ་བུ་དེ་འདྲ་ཅན་གྱི་རེད། འོ་ད་དེ་འདྲའི་གི་སྐོར་ནས་དང་པོ་བཤད་རྒྱུ་ཅན་དེ་ནི་དོན་དག་དེ་དེ་རེད་འདུག་ཟེར་རྒྱུ་ཅན་འོ་དེ་རེད་འདུག་དེ་བཤད་ཚར་བའི་རྗེས་སུ། དེ་ནས་རྗེས་ནས་ད་སྤོང་རྒྱུ་ཅན་གྱི་ཆོས་སྣོད་ཡང་དག་ཅིག་རེད་འདུག་ན་སྣོད་དེ་ལ། དེ་ནས་སྣོད་དེ་ལ་ཡང་རབ་ཏུ་གྱུར་པ། འབྲིང་དུ་གྱུར་པ། ཐ་མར་གྱུར་པ། སྣོད་ལ་འདྲ་མི་འདྲ་ཡོད་རྒྱུ་རེད་བ། དཔེར་ན་སྣོད་ཁ་ཤས་ནི་ཁ་ཡི་བླུགས་ས་གི་སྣོད་ཡོད་ན་ཡང་ལྐུགས་བུག་ཚར་རྒྱུ་རེད། ཁ་ཤས་ནི་ཅིག་བླུགས་ཡ་ནི་གས་རུལ་ཚར་ཡོད་རྒྱུ་རེད། དེ་ནང་བཞིན་ཅན་གྱི་རེད། ཁ་ཤས་ནི་ཁྱོད་ལ་ཁ་དང་ཁུང་དེ་ཡོད་རྒྱུ་རེད་དེ། ཁ་དང་སྣོད་དེ་ཁྱོད་ཀྱི་ཞག་ལ་ཟད་རྒྱུ་མ་རེད། དེ་མ་ཟད་པ་ག་རེ་ཡིན། ཁྱོད་ཀྱི་སྣོད་ཀྱི་ནང་དུ་ན་ལ་བཅུད་དེ་རག་ཐབས་ཡོད་ལི་མ་རེད་གསུང་རྒྱུ་ཅན། འོ་དོན་དག་དེ་རེད་འདུག་དེ་ཡིན་དུས་རྣ་བ་མི་གཏད་ཁ་སྦུབ་ལྟ་བུ་ཞན། ཡིད་ལ་མི་འཛིན་བྱ་རྡོ་ལྟ་བུ་ཞན། ཉོན་མོངས་དོང་འདྲའི་དུག་ཅན་ལྟ་བུ་ཞན་གསུངས་ཏེ། ད་ཁྱོད་ཀུན་བཟང་བླ་མའི་ཞལ་ལུང་གི་བརྗོད་བྱའི་དོན་ཐམས་ཅད་བླུགས་ས་བྱས་པའི་གི་སྣོད་དེ་རེད་དུ་འདུག་ན། དེ་སྣོད་དེ་ལ་ད་སྐྱོན་རྣམ་པ་གསུམ་ཡོད་དུས། སྣོད་ཀྱི་སྐྱོན་གསུམ་པོ་དེ་ཕར་སྤངས་པའི་སྟོབས་ཀྱི་སྒོ་ནས་གསུམ་ཀ་དེ་མེད་པའི་ཐོག་ནས་དེ་ཆོས་འདི་ཉན་དགོས་ཀྱི་རེད་གསུངས་པ་ཅིག་དེ་རེད། དེ་ག་རེ་ཟེར། རྣ་བ་མི་གཏད་ཁ་སྦུབ་ལྟ་བུ་ཞན་གསུངས་པ་རེད། ད་ད་གིན་གོང་ནས་བཤད་སོང་བ། སྣོད་ངོ་མ་དེ་ག་རེ་རེད། བླུགས་རྒྱུ་ཅན་གྱི་དམ་པའི་གི་ཆོས་དང་གཅིག་དེ་བླུགས་མཁན་གྱི་དགེ་བའི་བཤེས་གཉེན་གཉིས་ཀ་ལ་དད་པ་དང་ཡིད་ཆེས་དང་ལྡན་པ་ཅན་གྱི་དེ་ཡིན་རེད། དད་པ་དང་ཡིད་ཆེས་དང་ལྡན་པ་དེ་ད་དེ་བླུགས་ས་བྱས་པའི་སྣོད་དེ་རེད། སྣོད་དེའི་ནང་ལོགས་ལ་བཅུད་དེ་མར་འགྲོ་ས་བྱས་པའི་ཁ་དང་སྣོད་ཀྱི་ཁ་དང་སྣོད་ཀྱི་ཁུང་འདྲ་པོ་དེ་ག་རེ་རེད་ཟེར་ན། ད་རྣ་བ་གཉིས་པོ་རེད་ཟེར་རྒྱུ་ཅན་དེ་རེད། དེ་ཡིན། བསྡད་ནས་ཆོས་ཉན་འོང་པའི་གནས་སྐབས་ན། དེ་སྣོད་ཀྱི་ཁ་ལྟ་བུ་ཅན་གྱི་རྣ་བ་གཡས་གཡོན་གཉིས་པོ་དེ་ཆོས་ཀྱི་སྒྲ་ཚིག་གཉིས་པོ་དེ་ལ་ཡོངས་སུ་གཏད་ནས་དེ་ནི་ཉན་དགོས་ཀྱི་རེད་གསུངས་རེད། དཔེར་ན་སྣོད་ཀྱི་ནང་ལ་བཅུད་བླུགས་ན། སྣོད་ཀྱི་ཁ་དེ་ཡིན་གཅིག་མིན་གཅིག་བཅུད་ལ་ཟད་དགོས་ཀྱི་རེད་མ་གཏོགས། བཅུད་ཀྱི་ཞག་ལ་མ་ཟད་ན་བཅུད་དེ་སྣོད་ཀྱི་ནང་ལ་འོང་ཐབས་མེད་པ་ནང་བཞིན་བྱས་ཏེ། རྣ་བ་དེ་དེ་ནི་ཡ། སྣོད་ཁྱེད་རང་གི་ཆོས་ཀྱི་དང་ཆོས་ཀྱི་བཅུད་བླུགས་ས་བྱས་པའི་གི་སྣོད་ཀྱི་ཁ་ཡིན་པས་ན། ཁ་གི་རྣ་བ་གཉིས་པོ་དེ་ཆོས་བཤད་པའི་སྒྲ་ཚིག་ལ་ཡོངས་སུ་གཏད་ནས་ཉན་དགོས་ཀྱི་རེད་གསུངས་རེད། དེ་མ་གཏད་ན། དེ་ནི་སྣོད་ཁ་སྦུབ་ཚར་བ་ལྟ་བུ་ཅན་གྱི་དང་། བཅུད་བླུགས་ས་བྱ་ལ་སྣོད་ཁ་མ་ཟད་པ་ལྟ་བུ་ཅན་གཅིག་པ་རེད་གསུངས་པ་རེད། དེ་ནི་བཅུད་དགེ་བའི་བཤེས་གཉེན་གྱི་དམ་པའི་ཆོས་ཀྱི་བླུགས་ཀྱི་ཡོད་ན་ཡང་བླུགས་ས་བྱས་པའི་བྱ་ལ། དེ་ནི་སྣོད་ཀྱི་ཁ་དེ་མ་ཟད་ན། སྣོད་དེ་ཁ་སྦུབ་ནས་བཞག་དགོས་པ་ཅན་གྱི་ཡིན་ན། དེ་ནི་ཁྱོད་ལ་སྣོད་ཡོད་པ་ཙམ་དང་སྣོད་ཡིན་པ་ཙམ་གྱིས་ཕན་གྱི་མ་རེད། ཁྱོད་ཀྱི་སྣོད་ཀྱི་ནང་ལོགས་ལ་བཅུད་དམ་པའི་ཆོས་དེ་ཐུབ་རག་གི་མ་རེད་གསུངས་པ་རེད། དཔེར་ན་ཆུ་བླུགས་ས་གི་བྱ་ལ་སྣོད་ཁ་སྦུབ་ནས་བཞག་བཞག་པ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཁ་སྦུབ་ཁ་སྦུབ་པ་ལྟ་བུ། སྣོད་ཁ་སྦུབ་དགོས་པའང་། སྣོད་ཡིན་པ་ཡིན་ན་ཡང་བཅུད་བླུགས་ས་བྱ་ལ་མ་ཟད་ཅིང་ཁ་ཡོངས་སུ་སྦུབ་དགོས་པ་ལྟ་བུ་གི་སྐྱོན་ཡིན་དུས། དེ་སྤོང་རྒྱུ་ཅན་གྱི་སྐྱོན་དང་པོ་དེ་རེད་གསུངས་པ་རེད། གཉིས་པ་ལ་ད་བརྟག་དཔྱད་བྱས་ནས་ཁ་ནང་དུ་ཚུར་ལོག་ནས་བརྟག་དཔྱད་བྱས་དུས་རང་ཉིད་དམ་པའི་ཆོས་ཀྱི་བཅུད་བླུགས་ས་བྱས་པའི་གི་སྣོད་དེ་རེད་འདུག་མི་འདུག་ཐག་དེ་བཅད། ཐག་བཅད་ཚར་བའི་རྗེས་སུ་གལ་སྲིད་རེད་དེ་ཡོད་ན། རེད་ཡོད་པའི་ཐག་བཅད་སྟངས་དེ་གོང་ནས་ཞུས་པ་ནང་བཞིན་བླུགས་མཁན་གྱི་དགེ་བའི་བཤེས་གཉེན་དང་གཅིག་བླུགས་རྒྱུ་ཅན་གྱི་བཅུད་དམ་པའི་ཆོས་གཉིས་ཀ་དེ་ལ་ཡིད་ཆེས་པའི་གི་དད་པ་དང་ལྟ་བ་ཅན་གྱི་རྒྱུད་ལྡན་ཅན་གྱི་རེད་འདུག་ན། དེའི་དད་པ་དང་ལྟ་བ་དེ་གིས་ཡིད་ལ་མི་འཛིན་བྱ་རྡོ་ལྟ་བུ་ཞན་གསུངས་ཏེ། རྣ་བ་གི་དེ་སྒྲ་ཚིག་གཉིས་པོ་ལ་ལྟོས་ཏེ་དེ་ནི་ཁ་ཡོངས་སུ་ཟད་པ་ཡིན་ན། དེ་ནི་ཡིད་ལ་འཛིན་དགོས་ཀྱི་རེད་གསུངས་རེད། ཡིད་ལ་མ་འཛིན་ཙང་ན་དེ་ནི་སྣོད་དེ་བྱ་རྡོ་ལྟ་བུ་ཞན་རེད་གསུངས་ཏེ། རྣ་བ་གཡས་གཡོན་གཉིས་པོ་དེ་ཆོས་ཚིག་གི་སྒྲ་ལ་བལྟས་ནས། ཉན། ཉན་ཚར་བའི་གི་རྗེས་སུ་སྒྲ་དོན་དང་ཚིག་དོན་གཉིས་ཀ་དེ་རང་གི་སེམས་ཀྱིས་ཡོངས་སུ་ཟིན། དེ་ནི་སེམས་ནང་ལོགས་ལ་དད་པ་དང་ཡིད་ཆེས་ཕྱིར་མི་ལྡོག་པའི་ད་ལྟའི་གི་ཡིད་ཆེས་ཀྱི་ལྟ་བ་དང་ཡིད་ཆེས་ཀྱི་དད་པ་གཉིས་པོ་དེའི་ནང་ལོགས་ལ་ཡོངས་སུ་ཟིན་དགོས་ཀྱི་རེད་མ་གཏོགས། ལྟ་བ་དད་པ་དང་ཡིད་ཆེས་གཉིས་པོ་གི་ནང་དུ་ན་ལ་སེམས་ཀྱིས་མ་བཟུང་ན་ནི། དེ་སྣོད་ཁ་གི་ཟད་པ་ཙམ་གྱིས་ཕན་གྱི་མ་རེད། སྣོད་དཔེར་ན། ལྐོག་ནས་མར་ལ་ཁོང་བུག་ཚ་རྒྱོ་ཞག་རྡོ་ཚ་རྒྱོ་གི་སྣོད་དེ་སྤྱོད་ལུགས་སུ་ཤར་ག་ཚོད་ཟེར་ན་ཡང་། ཡ་གི་ནི་མ་ལུག་གིན་ལུག་གིན་ལ་ཡང་ནང་ལ་ཐུབ་པ་ཙམ་ནས་བསྡད་རྒྱུ་མ་རེད། ཁོ་ལྐོག་བུག་ཚ་བའི་རྒྱུ་མཚན་ལ་བརྟེན་ནས་ཕྱི་ལ་ཟག་འགྲོ་དགོས་རེད་བ་གསུངས་པ་རེད། དེ་ཡིན་དུས་བླུགས་ཚར་བའི་རྗེས་སུ་སྐྱེས་བལྟས་ན་སྣོད་ཀྱི་ནང་ལ་ནི་ཐུབ་པ་ཙམ་ནས་བསྡད་མེད་པ། སྣོད་ལྐོག་རྡོ་ཟིན་པའང་ཁོང་བུག་ཟིན་པའི་གི་ནང་ལོགས་ལ་ནི་སྤྱོད་ཇི་ལྟར་བླུགས་པ་ལྟ་བུ་ཅན་གྱི་ཡིན་དུས་ཡིད་ལ་མི་འཛིན་པ་དེ་དག་ཐམས་ཅད་ཀྱི་ཡིད་ལ་མ་འཛིན་ན་ནི་སྣོད་ཞག་རྡོ་ཟིན་པ་ལྟ་བུ་ཅན་གྱི་རེད་གསུངས་པ། དེ་ལྟ་བུ་མ་ཡིན་པ་སེམས་ལ་ཟིན་དགོས་ཀྱི་རེད་གསུངས་རེད། དེ་ནས་སེམས་ལ་ཟིན་ན་ཡང་ཉོན་མོངས་དོང་འདྲེན་དུག་ཅན་ལྟ་བུའི་ཞེས་གསུངས་པ་རེད། རྣ་བ་ཆོས་ཚིག་གི་སྒྲ་ལ་གཏད་ཅིང་ཚིག་དོན་སྙིང་པོ་ཙམ་གཏད་ཙམ་གྱིས་དེ་ནས་སེམས་ཀྱི་ནང་ལོགས་སུ་དད་པ་དང་ཡིད་ཆེས་ཀྱི་ལྟ་བའི་ནང་ལོགས་ལ་ཟིན་ཏེ་ཡོད་པ་ཡིན་ན་ཡང་། ཨེ་ནས་ཅིག་ཆོས་ཞུ་བཞིན་པའི་གི་སྐབས་སུ་ཆོས་ཉན་བཞིན་པའི་སྐབས་ཆོས་སྤྱོད་དེ་སྣོད་ཀྱི་ནང་ལ་བླུགས་བཞིན་པའི་སྐབས་སུ་ཡང་རང་གི་སེམས་དེ་ཅིག་ང་རྒྱལ་གྱི་དབང་དུ་སོང་བ། འདོད་ཆགས་ཀྱི་རྗེས་སུ་འཇུག་པ། ཞེ་སྡང་གི་དབང་དུ་འཇུག་པ། གཏི་མུག་གི་དབང་དུ་གྱུར་པ་དང་ཉོན་མོངས་པ་འདྲ་མི་འདྲ་18་དེ་དྲན་སོང་རྒྱུ་འདྲ་པོ། ཀུན་རྟོག་ཐམས་ཅད་ཁ་ཚོན་གང་ནས་ཀུན་སློང་སྐབས་སུ་ཀུན་སློང་ལྟ་བུ་དེ་དག་ཡོངས་སུ་གཅོད་མ་ཤེས་ནས་རང་གི་ཆོས་ཉན་རྒྱུ་ཐམས་ཅད་ནི་རང་འདོད་ཡིད་བཞིན་གཅིག་པོ་རང་ཉིད་གཅིག་པོ་བདེ་བ་དམ་པའི་ཆེད་དོན་དུ་བརྗོད་པ་དང་ཚེ་འདི་ཉིད་ཀྱི་བྱ་དགའ་སྙན་གྲགས། བཏང་སོང་ལ་སོགས་པ་དེ་འདྲའི་གཅིག་པུ་གི་ཆེད་དུ་ལ་ཆོས་དེ་ཉན་པ་བྱེད་རྒྱུ་ལ་སོགས་པ་དེ་འདྲའི་གི་ཉོན་མོངས་པ་གི་དང་འདྲེས་ནས་དེ་ཆོས་དེ་ཉན་ཟིན་ཡིན་ན་ནི་ཆོས་ལ་སྣོད་ཀྱི་ནང་དུ་ན་ལ་དམ་པའི་ཆོས་ཀྱི་སྤྱོད་ཕྲན་བུ་ཅིག་རག་ན་ཡང་། ཆོས་དེ་གི་ཆོས་ལ་ཕན་རྒྱ་ཆེན་པོ་ཅིག་ཐོགས་དགོས་ཟེར་ན་ཕན་ཐོགས་རྒྱུ་མ་རེད་གསུངས་པ་རེད། ཕན་མི་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན་དེ་གི་ཆོས་དེ་ནི་ཆོས་གཙང་མ་ཆགས་ཡོད་མ་རེད། ཉོན་མོངས་དང་འདྲེས་ཟིན་པ་ཅན་གྱི་རེད་གསུངས་རེད། དཔེར་ན་སྣོད་ཁ་ཤས་ཀྱི་ནང་ལོགས་ལ་བདུད་རྩི་ཅིག་བླུགས་ཁང་བྱས་ན་བདུད་རྩི་དེའི་ནང་ལོགས་ལ་ཡང་ཨེ་ནི་དུག་མང་པོ་ཅན་གྱི་སྨན་མང་པོ་ཅིག་བླུགས་ན་སྨན་གྱི་ནང་ལ་ཡང་དུག་དེ་ལས་མང་པ་ཅན་གྱི་སྨན་ཁོ་རང་ལས་མང་པོའི་དུག་ཅིག་བླུགས་ནས་དུག་དང་སྨན་གཉིས་སྤྲད་སྤྲད་གཏོང་དགོས་པ་ཡིན་ན་བླུགས་རྒྱུ་སྨན་ཅིག་སྣོད་ཀྱི་ནང་ལ་ཡོད་པ་ཡིན་ན་ཡང་དེའི་སྨན་དེ་གིས་ཕན་ཐོགས་ཀྱི་མ་རེད། ཁོ་དུག་ཏུ་འདྲེས་ཟིན་པ་ལྟ་བུ། ཨོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཉོན་མོངས་དང་དམ་པའི་ཆོས་གཉིས་པོ་དེ་འདྲེས་ཟིན་པ་དེ་ནི་དུག་ཏུ་འདྲེས་ཟིན་པའི་གི་སྨན་ལྟ་བུ་དང་དུག་ཏུ་འདྲེས་ཟིན་པའི་གི་ཁ་ཟས་ལྟ་བུ་ཅན་གྱི་ཡིན་པས་ན་དེ་ནི་ཟེར། ཕན་ཐོགས་ཀྱི་མ་རེད་གསུངས་པ་རེད། དུག་ཅན་ལྟ་བུའི་ཤིང་དེའི་རྣམ་པ་ཤིང་རྣམ་པ་གསུམ་པོ་དེ་དེ་ནི་སྤང་དགོས་ཀྱི་རེད་གསུངས་རེད། ཤེས་བྱས་ན། རྐྱེན་དང་པོ་སྤངས་པའི་སྟོབས་ཀྱི་སྒོ་ནས་རང་གི་རྣ་བའི་གི་གཡས་གཡོན་གཉིས་པོ་དེ་ཡོངས་སུ་དད་པ་དང་ཡིད་ཆེས་ཀྱི་སྟོབས་ཀྱི་སྒོ་ནས། དགེ་བའི་བཤེས་གཉེན་གྱིས་ཆོས་ཡོངས་སུ་བསྟན་པའི་སྒྲ་ཚིག་ལ་རྣ་བ་གཏད་དེ་ཉན་དགོས་ཀྱི་རེད་གསུངས་རེད། ཉན་པ་ཙམ་གྱིས་ས་ལ་མ་འགོད་པར་རང་གི་སེམས་དད་པ་དང་ཡིད་ཆེས་ནང་ལོགས་ལ་སེམས་དེ་གི་ཚིག་དོན་གཉིས་ཀྱི་ཆོས་དེ་ཉན་ཟིན་དགོས་ཀྱི་རེད། བརྗེད་མ་བཅུག་པར་དྲན་པས་ཡོངས་སུ་འཛིན་དགོས་ཀྱི་རེད་གསུངས་རེད། འཛིན་བཞག་རྒྱུ་ཅན་དེ་ཡང་ཉོན་མོངས་པ་དུག་གསུམ་དང་དུག་ལྔ་ལ་སོགས་པ་དང་མ་འདྲེས་པ་ཅིག་བྱས་ནས་ཆོས་ཆོས་གཙང་མ་ཅིག་བྱས་ནས་སྨན་སྨན་གཙང་མ་བྱས་ནས་དུག་ཏུ་མ་འདྲེས་པ་དང་ཉར་དགོས་པ་ནང་བཞིན་བྱས་ནས། གཙང་མ་ཅིག་བྱས་ནས་དེ་ནི་ཉར་ཐུབ་དགོས་ཀྱི་རེད་གསུངས་རེད། ཞེས་གསུངས། ཞེས་པ་དང་གསུམ་ལས། དང་པོ་ནི་ཆོས་ཉན་པའི་གི་དུས་སུ་རང་གི་རྣ་བའི་ཤེས་པ་ཡུལ་གཞན་དུ་མི་ཡེངས་པ་ཆོས་ཉན་པའི་གི་འཆད་པའི་གི་སྒྲ་དེ་ལ་བརྟེན་ནས་ཉན་དགོས་ཀྱི་རེད་མ་གཏོགས་ཆོས་མ་ཉན་ན་ཁྱོད་ལ་རྣ་བ་ཡོད་ན་ཡང་ཕན་མ་ཐོགས་པ་རེད། ལུས་ཆོས་གྲྭ་ལ་བསྡད་ན་ཡང་ཆོས་ཉན་པའི་གི་སྣོད་དུ་ཡང་མ་གྱུར་པ་རེད། ཁྱོད་ལེན་ས་ལ་ཆུ་ལེན་ག་ལ་འགྲོ་ཡིན་ཟེར་ནས་ཁྱོད་ཀྱི་ག་ལ་སྣོད་རྩ་ནས་མ་ཟེར་ན་ཁྱོད་ཀྱི་ཆུ་སྣོད་ཁྱོད་ཀྱི་གང་འོང་རྒྱུ་ཡོད་ཀྱི་མ་རེད། དཔེ་དེ་དང་གཅིག་པ་ཅན་གྱི་རེད་གསུངས་རེད། དེ་ལྟར་མ་ཉན་ན་ནི་སྣོད་ཁ་སྦུབ་པའི་སྟེང་དུ་སྐྱོ་ག་སོ་བླུགས་པ་དང་འདྲ་སྟེ་ལུས་ཆོས་གྲྭ་ན་ཡོད་ཀྱང་ཆོས་ཚིག་བཅད་ཀྱང་རང་གིས་ཐོས་ཀྱི་མ་རེད་གསུངས་རེད། ཆོས་ཐོས་ཀྱི་ཐོས། བླ་མ་དགེ་བའི་བཤེས་གཉེན་ཇི་ལྟར་བཤད་ན་ཁྱོད་ཀྱི་རྩ་ནས་མ་ཉན་ན་ཁྱོད་ལ་ཐོས་ཡོང་རྒྱུ་ཅི་ཡོད་མ་རེད་བ་གསུངས་རེད། ཁྱོད་ཀྱིས་ཐོས་དགོས་ཀྱི་ཡོད་ན་ཨེ་ཐོས་མི་ཐོས་བརྟགས་ནས་དང་པོ་ཉན་དགོས་ཀྱི་རེད་གསུངས་རེད། ཉན་ཁོ་རང་མ་ཉན་ན་ཐོས་རྒྱུ་མེད་པ་100%་རེད་བ་གསུངས་རེད། ཨོ་དཔེ་དེ་ལྟ་བུ་ཡིན་པས་ན། དེ་ནས་སྣོད་ཁ་སྦུབ་པ་ལྟ་བུ་གི་ཤན་དང་པོ་དེ་རེད། གཉིས་པ་ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུ་གི་ཤན་ནི་གཉིས་པ་ནི་དེ་ལྟར་ཐོས་པའི་གི་ཆོས་དེ་ཡང་གོ་ལོག་དང་ཐོས་ལོག་ཙམ་དུ་བཞག་ནས་རྣ་བ་གཡས་པས་ཉན་ནས་གཡོན་དུ་བཞག་ཕར་བཏང་། གཡོན་ནས་ཉན་ནས་གཡས་སུ་ཕར་བཏང་། ཡིད་སེམས་ནང་ལ་རྩ་ནས་ཆོས་ཀྱི་ཚིག་དོན་གཉིས་ཀ་གི་དོན་དག་ཐམས་ཅད་དེ་རྩ་ནས་སེམས་ཀྱིས་མ་བཟུང་ན་གསུངས་རེད། ཐོས་ལོག་ཏུ་བཞག་ནས་ཡིད་ལ་མ་བཟུང་ན་ནི་སྣོད་ཞབས་རྡོལ་དུ་སྐྱོ་ཅི་ཙམ་བླུགས་ཀྱང་ནི་ཆགས་རྒྱུ་མེད་པ་དང་འདྲ་སྟེ། ཆོས་ཇི་ཙམ་ཉན་ཀྱང་རྒྱུད་ཐོག་ཏུ་བཀལ་ནས་ཉམས་སུ་ལེན་མི་ཤེས་གསུངས་པ་རེད། ཆོས་སེམས་ནང་ལ་རྩ་ནས་ཉར་ཚགས་བྱས་ནས་དེ་ལ་རྗེས་སུ་སྤྱོད་པ་དང་རྗེས་སུ་འཇུག་པ་ལྟ་བུ། ལམ་ཡོངས་སུ་མ་ཆོད་པ་ཅིག་ཡིན་ན་ནི་ཁྱོད་ཀྱིས་ཆོས་ཇི་ལྟར་ཐོས་ན་ཀྱང་ཕན་ཐོགས་ཀྱི་མ་རེད་གསུངས། ད་ཁ་སང་གོང་ནས་ཡང་དག་ཞུས་ཟིན་པ་དེ་རེད། ཁྱོད་རང་གི་སེམས་འདི་དང་རྣ་བས་ཡོངས་སུ་ཐོས་དགོས་པ་ཅིག་ཐོས་པ་རྒྱ་ཆེན་ཞིག་འདི་གང་ཟག་ཅིག་ཡིན་ན་ཡང་ཐོས་དགོས་པའི་དོན་དེ་དང་རང་གི་སེམས་གཉིས་པོ་དེ་ཐོས་ལྡན་ལ་ཕར་གཏོང་། ཐོས་ལྡན་སེམས་ནང་ལ་ཚུར་བཟུང་། སེམས་དང་ཐོས་ལྡན་གཉིས་པོ་དེ་པོ་དེ་བསྲེ་སྦྱོར་གྱི་མན་ངག་ལ་བསླབ་ནས་ཁྱེད་རང་གི་སེམས་ཉིད་དེ་བཅིངས་པ་ལས་གྲོལ་དགོས་ཀྱི་རེད་མ་གཏོགས། སེམས་དང་ཆོས་གཉིས་པོ་དེ་འབྲེལ་བ་རྩ་ནས་མ་གྲུབ་བཞིན་དུ། དེ་ནས་ཁྱོད་ཀྱིས་ཐོས་པ་ཙམ་བྱས་པ་དེ་གིས་སེམས་ཉིད་བཅིངས་པ་ལས་གྲོལ་དགོས་ན་དེ་གྲོལ་བའི་གི་དུས་དེ་དུས་ནམ་ཡང་ཡོད་ཀྱི་མ་རེད་གསུངས་པ་རེད། དེ་ཡིན་དུས་རྒྱུད་ཐོག་ཏུ་བཀའ་དེ་ཉམས་སུ་ལེན་མི་ཤེས་པའི་རྐྱེན་ཡོད་དུས། དེ་ནི་ཞབས་རྡོ་ཟིན་པ་ལྟ་བུ་གི་སྣོད་ཁུང་བུག་ཟིན་པ་ལྟ་བུ་ཅན་གྱི་རེད་གསུངས་པ་རེད། དེ་གསུམ་པ་ཉོན་མོངས་དུག་འདྲེས་གསུངས་པ་ཡིན་ན་དེ་དུག་དང་བཅས་པའི་གི་ཁ་ཟས་རོ་བརྒྱ་དང་ལྡན་པ་ལྟ་བུ་ཅན་གྱི་ཡིན་པ་ནི། དཔེར་ན་གསུམ་པ་ནི་ཆོས་ཉན་པའི་གི་དུས་སུ་རང་ཉིད་ཆེ་འདོད་དང་གྲགས་འདོད་ལ་སོགས་པའི་ཀུན་སློང་ཤན་ཅན་གྱི་ཉེས་པ་འོང་གསུངས་རེད། ངས་ཆོས་དེ་ཉན་གི་ཡོད།